འདུག་སེ་བྱས་ད་ང་ཚོ་འདི་ཐོད་པ་ཉར་མི་དགོས་བྱས། ཨ་ནི་ཆད་སོང་ན་ཡང་ངས་དེ་པར་ལོག་རྒྱབ་ཆོག་རེད། པར་ལོག་རྒྱབ་བྱས་དེ་ནི་གཞུག་གུ་གཞུག་གུ་གཟའ་འཁོར་དེ་ཕར་སྤྲད་ཆོག་མ་རག་དེབ་དེ་ཚོ། ཨ་ནི་ཐོད་པ་ཉར་མི་དགོས་བྱས་རེད་པ། ཐོད་པ་ཉར་དགོས་མ་རེད། དེ་ནི་དཔེ་ཆ་གཅིག་པ་རེད་ཡོད་རེད་པ། ཐོད་པ་ཉར་མི་དགོས་བྱས་སོ་སོ་སོ་རེ་རེ་རེ་ཏག་ཏག་ཅིག་རེད། ད་ག་ནང་བཞིན་འདི་ངས་ད་གིན་ཞུས་ཡིན་པ། ད་གཙུག་དེ་ཕིགས་བསྡད་མཁན་ཡིན་ན་དེ་ཅིག་ཉར་ན་འགྲིག་གི་ཡོད་རེད། ཨ་ནི་ཐེངས་མ་རེ་ཙམ་བྱས་དེ་རིང་དེ་བྱས། ཨ་ནི་གཞུག་གུ་མི་ཕིགས་མཁན་ར་བ་དེ་འདྲ་ཕིགས་མ་ཐུབ་པ་དེ་འདྲ་ཡིན་ན་ཨ་ལེ་དཔེ་ཆ་མ་ཉར་ན་འགྲིག་གི་རེད། དགོས་ཀྱི་འདུག་ན་གཞུག་གུ་སྤྲད་ཆོག་གི་རེད། ང་ཚོ་དེ་དེ་རིང་དགོང་དག་ཐོག་ལ་པར་ལོག་རྒྱག་རོགས་ཨ་ཟེར་ལབ་ཆོག་གི་རེད། དཔེ་ཆ་བལྟས་ཚེ་300ཡོད་པའི་ཁུལ་རེད། དེ་ད་ལྟ་བས་རང་མི་འདང་བས་སོ་ཅིག་ཆགས་འདྲ། བྱས་ཙང་འདུག་སེ་བྱས་ད། འདི་ཡིན་ད་ང་ཚོ་སྔོན་ལ་ངས་འདི་མ་ལུང་ཅིག་འདོན། ལག་ལེན་སོ་བདུན་མའི་ལུང་ཅིག་འདོན། འདི་འདོན་ཡོང་དུས་ཙང་ལ་དེ་བྱེད་དགོས་ཀྱི་ཡོད་ད། ཁྱེད་ཚོ་དེ་ནས་སྨོན་ལམ་བཏབ་ནས་དཔེ་རིག་པ་སྒྲིམ་བྱས་ཡག་པོ་བྱས་ཉན་ཤོག་རེད་པ། ག་རེ་ཟེར་ན། སྤྱི་ནས་ང་རང་ཚོ་དམ་པའི་ཆོས་ཉན་བཤད་བྱེད་རྒྱུ་བྱུང་བ་འདི་ཤིན་ཏུ་ནས་སྐལ་བ་བཟང་བ། ལྷག་པར་དུ་དེ་ནི་དཔེ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་སོ་བདུན་མ་འདི་དཔེ་ཐེག་པ་ཆེན་པོའི་ཆོས་ཟབ་པོ་ཞེ་པོ་ཅིག་རེད། བྱས་ཙང་འདི་དཔེ་ཐོས་པ་བྱེད་རྒྱུ་དང་དཔེ་བསམ་པ་བྱེད་རྒྱུ་བྱུང་བ་དེ་ཤིན་ཏུ་ནས་སྐལ་བ་བཟང་པོ་ཡིན་བསམ་བསམ་བྱས་ཡག་པོ་བྱས་ཅིག་ཉན། ཀུན་སློང་ག་རེ་བྱེད་དགོས་རེད་ཟེར་ན་ཡང་ང་ཚོ་འདི་ཉན་སེམས་བྱས་ཡོང་དུས་ཙང་ལ། བདག་སོགས་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། སྡུག་བསྔལ་རྒྱ་མཚོའི་གནས་ལས་གྲོལ་ཏེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་རེད་པ་ཡ། དེ་ནས་གཞན་ལ་ཕན་པར་ཤོག་ད་ག་ནང་བཞིན་རང་གི་ངོས་ནས་ཆ་མཚོན་པ་ཡིན་ན། འདི་ལ་ཐོས་པ་བྱས་པའི་མཐུ་ལ་བརྟེན་ནས་དཔེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནི་དཔེ་རྒྱལ་སྲས་བྱང་ཆུབ་སེམས་དཔའི་དེ་ནས་སྡོམ་པ་བཟུང་ནས་སྦྱིན་སོགས་ཕར་ཕྱིན་དྲུག་ལ་སློབ་རྒྱུ་ཡོང་བར་ཤོག་གཞན་ལ་ཕན་ཐོགས་བྱེད་ཐུབ་པར་ཤོག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནི་དམ་པའི་ཆོས་དང་མཇལ་བར་ཤོག་བསྟན་པ་དང་འགྲོ་བ་ལ་ཕན་པའི་བྱ་བ་རྣམ་པར་དག་པ་སྒྲུབ་ནུས་པར་གྱུར་ཅིག་སྙམ་པའི་སྒོ་ནས་ཨ་ནི་ང་ཚོ་འདི་ལུང་འདི་མ་ཁྱེད་ཚོ་འདུག་སེ་སྨོན་ལམ་ར་བ་བཏབ་ནས་འདུག་སེ་ཉན་ཤོག་ཨ། ངས་སྔོན་ལ་འདི་ལུང་འདི་མང་ཅིག་འདོན། འདིའི་གཞུག་དེ་ང་ཚོ་དེ་ནི་མ་འགྲེལ་བཤད་བྱས་ཆོག་གི་རེད་པ། འདུག་སེ་རེད་ཤག་དེ་ནི་སྔོན་དེ་ང་ཚོ་ད་མང་ཅིག་ལ་མཎྜལ་ཕུལ་ཡག་ཡོད་རེད། ཨ་ནི་མཎྜལ་ཅིག་ཕུལ། དེ་གང་ག་ལོ་མཉམ་དུ་འདོན་ན་འགྲིག་གི་འདུག་དེ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། དེ་ནི་དཔེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་ཁྲ་ལམ་མེ་ཕེབས་ཡོད་བསམ་བསམ་བྱས་ན་རེད་པ། ཕེབས་པའི་མོས་པ་བྱས། ཨ་ནི་དེ་དག་གི་དྲུང་དུ་དཔེ་ང་རང་ཚོ་སྔར་བསགས་ཀྱི་སྡིག་ལྟུང་དག་དེ་ནས་བསོད་ནམས་གོང་ནས་གོང་དུ་འཕེལ་ནས་དེ་དག་གི་སྐྱབས་འོག་ཏུ་ཚུད་སོང་བསམ་པའི་མོས་པ་བྱེད་ཤོག་ཨ། ཧ་གོ་སོང་ང་། མ་ཐུག་བྱས་ཀྱང་ང་ཚོ་ཚིགས་བཅད་ཅིག་མར་འདོན། མཎྜལ་དེ་འདོན་ཚར་སོང་དེ་ངས་ལུང་འདི་མར་འདོན། ལུང་གི་གཞུག་གུ་དེ་དེ་ནི་ང་འདི་ནས་མར་འགོ་བཙུགས་ཆོག་གི་རེད་པ། འོ་འདུག་སེ་རེད། ད་ལས་སྐྱབས་འགྲོ་དེ་འདྲ་བྱེད་མི་དགོས་བྱས་མཎྜལ་ཅིག་ཕུལ་བཞག་ན་འགྲིག་གི་ཡོད་རེད། ཐམས་ཅད་དུ་ནི་ས་གཞི་དག། གསེག་མ་ལ་སོགས་མེད་པ་དང་། ལྷ་དེ་དང་མཉམ་པའི་མདུན། རང་བཞིན་འཇམ་པོར་གནས་གྱུར་ཅིག། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས། ཅེས་སོགས་སོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་སྤྱོད་པར་ཤོག། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་ཀུན་བཟང་མཆོད་པའི་ཚོགས། བྱེད་པ་བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་ཏཱ་ཡ་མི། འོ་འདུག་སེ་བྱས། ད་འདི་དེ་གི་བསམ་བློ་གཏོང་སྟངས་དེ་འདུག་སེ་ད་ང་རང་ཚོ་གཟབ་ནན་བྱས་ནས་རེད་པ་ཡ། ཐོས་བསམ་རེད་པ་སྒོམ་པ་ཟེར་བྱས་ཐོས་བསམ་སྒོམ་གསུམ། བྱས་ཙང་རྒྱལ་སྲས་ལག་ལེན་སོ་བདུན་མ་ལ་ང་རང་ཚོ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་འདུག་བྱུང་བ་འདི་ཤིན་ཏུ་ནས་སྐལ་བ་བཟང་པོ་ཡིན་ཟེར་བྱས། འདི་ཡང་གཙོ་བོ་ག་རེ་ཟེར་ལབ་འདུག་ཟེར་ན་ང་རང་གི་ཐོས་པ་དང་བསམ་པ་བྱས་པའི་དགེ་བའི་རྩ་བ་རྣམས་ཕྱོགས་གཅིག་ཏུ་བསྡོམས་ནས། དེ་ནི་སྡུག་བསྔལ་ཅན་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱ་མཚོའི་གནས་ལས་མྱུར་དུ་གྲོལ་ཏེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག། དེའི་ཆེད་དུ་ཉན་གྱི་ཡིན་བསམ་བསམ་གཅིག་བྱས་ཧ་གོ་སོང་ངོ་། དུས་ད་ནས་བཟུང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། བླངས། བཟུང་། དེ་ནས་པའི་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབས་ཏེ་པའི་གཞན་དོན་ཁོ་ན་བྱེད་རྒྱུ་ཡོང་བར་ཤོག་སྙམ་པའི་ དེ་ང་རང་ཚོ་སྨོན་ལམ་དྲི་མ་མེད་པའི་དེ་འདྲས་ཀྱི་མཚམས་སྦྱར་བྱས་ནས་ཡག་པོ་བྱས་ཉན་ཤོག་ཨ། ང་ད་ཐུགས་སུ་ཡིན་ད། ཨ་ནི་ངས་འདི་མང་དོ། རྒྱལ་སྲས་ལག་ལེན་སོ་7་ཞེས་བྱ་བ་བཞུགས་སོ་ཟེར་བྱས། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། དལ་འབྱོར་དོན་ཆེན། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱིས་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། འདི་ཁྱེད་ཚོ་སྟབས་མ་བདེ་ན་འགྲིག་གི་རེད། ཁྱེད་ཚོ་མང་ཡག་པོ་ཉན་ཤོག་རིག་པ་སྒྲིམ་ཉན་ཤོག་ངས་མ་མཐོང་བཞག་རེད། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་ནི་རྒྱལ་སྲས་ལག་ལེན་ཡིན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་གྱིས་ནི་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཡི། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། སུ་དག་འདོད་ཅན་དག་གི། འདོད་ཅན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་གིས་ལེན་པ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ནའང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེས་བུ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། འཚོ་བས་ཕོངས་ཤིང་ཤིན་ཏུ་མི། འཚོ་བས་ཕོངས་ཤིང་རྟག་ཏུ་མི་བརྙས། རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་ལྟུང་བདག་གིས་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོར་འདུད། རྣམ་ཐོས་བུ་བཞིན་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་ཐུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་། ཇི་ཙམ་སྤྱོད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེས་པའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་རྣམས། གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་གཞི་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་ལྟ་ཅི་སྨོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། རང་དོན་སྒྲུབ་པར་འདོད་པ། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན། དེ་ཕྱིར་སྲིད་པའི་འདུན་པ་མེད་པར་ཡིད། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་འདྲ། གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གིས་འཁྲུལ་པ་ལ། ལྟ་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་གླེང་བ་བདག་ཉིད་ཉམས་འགྱུར་བས། ཉེས་པ་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་གླེང་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་འཁྲུགས་གྱུར་ཅིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོ་ལྡོག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག། འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཀྱང་། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལེགས་པར་བསམ། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། སློབ་མའི་དང་འདྲེས་གཏིང་དཔོག་དཀའ་བའི་ཕྱིར། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་གཟུགས་ཐོགས་མེད་ཀྱི་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ་ཟེར་བྱས། འོ་ད་འདི་དེ་ཡིན་ད་ང་རང་ཚོ་འདི་ལག་ལེན་37མའི་ལུང་ཐོག་ཚུ་འགྲིག་པ་བྱས། ད་འདི་ང་ཚོ་ཁྲིད་ལུང་ཡོད་རེད། འདི་ཞུ་ས་ར་བ་དོན་ཚོ་ཡང་ང་ཚོ་དེ་འདྲ་ཡིན་པ་རེད། དེ་ནས་པའི་དོན་གྱི་ད་མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། དེ་ནས་པའི་སྙིགས་དུས་འགྲོ་བའི་མགོན་པོ། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་ལམ་རིམ་པ་ངག་དབང་ཕུན་ཚོགས་ཀྱི་དྲུང་ནས། དེ་ནས་དེ་ཁྲིད་ལུང་ར་བ་དེ་ང་ཐོབ་འདུག། བྱས་ཙང་དེ་ནས་ད་ད་ལྟའི་དེ་མར་ལུང་བྱས། ལུང་དེ་བྱས། ད་ང་ཚོ་གཤམ་དེ་མར་ཁྲིད་ཀྱི་ཚུལ་རབ་བྱས་བྱས། ད་དེ་ནས་མར་ག་ལེ་ག་ལེ་ག་ལེ་ལྷོད་ལྷོད་བྱས་ནས་མར་འགྲེལ་བཤད་ཕྲན་བུ་ཕྲན་བུ་རྒྱབ་གང་ཐུབ་ཚུལ་རབ་བྱས། ད་འགྲེལ་བཤད་རྒྱབ་བཞག་པ་དེ་གཙོ་བོ་ག་རེ་ཟེར་གྱི་འདུག་ན། ང་རང་ཚོས་འགྲེལ་བཤད་རྒྱབ་ཡོང་དུས་ཙང་ལ་ཨ་མཆོག་གིས་ཐོས་དགོས་རེད། དེར་ཐོས་པ་བྱས་ཟེར་གྱི་རེད་པ། ཐོས་པ་དེ་ང་རང་ཚོས་པའི་དྲན་ཤེས་ཀྱི་ཚུལ་བསྡམས་ནས་རྣམ་གཡེང་གི་ངང་དུ་མ་བཏང་བ་བྱས་བྱས་དྲན་ཤེས་ཀྱིས་བསྡམས། སེམས་ལ་ཡག་པོ་བཞག། ཨ་ནི་ལག་ལེན་བསྟར་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་རེད། ད་ལག་ལེན་བསྟར་རྒྱུ་དེ་རེད་པ། ང་རང་ཚོ་ཆོས་ཟེར་དེ་ལག་ལེན་བསྟར་མི་ཐུབ་པ་ཡིན་ན་ཨ་ནི་ད་ཐོས་པ་ཙམ་ལས་ཞེ་དྲག་ཞེ་དྲག་ཕན་ཡག་གང་ཡང་ཡོད་མ། གཙོ་བོ་ང་རང་ཚོ་ཐོས་པ་བཙལ། ཐོས་དོན་རྒྱུད་ལ་སྦྱར། རྒྱུད་ལ་སྦྱར་ས་དེ་སེམས་རྒྱུད་དང་འབྲེལ་བྱས་ནས་ང་རང་གི་སེམས་རྒྱུད་ངན་པ་ཅིག་འདུག་ན་དེ་མར་འཇོམས་ཐབས་བྱེད་རྒྱུ་དེ་རེད། དེ་བྱུང་ན་ད་ཆོས་དེ་རེད། ང་ཚོ་དེ་སྔ་ཡི་ཞེ་དྲག་ཞུས་རེད་པ། ཆོས་ཟེར་དེ་ཤེས་དགོས་ཀྱི་རེད་ཟེར། ད་ལྟ་བར་དུ་ང་ཚོ་ཆོས་བྱས་ཡོད་མ། དགེ་བ་བསྒྲུབས་ཡོད་རེད། ཞབས་བརྟན་བྱེད་ཀྱི་རེད། སྐོར་ར་འགྲོ་གི་རེད། ཁ་འདོན་དགེ་སྦྱོར་བྱེད་ཀྱི་རེད། གཟུངས་སྔགས་མང་པོ་བསགས་ཀྱི་རེད་པ། བྱས་ཙང་དགེ་བ་བྱས་ཡོད་རེད། ད་དགེ་བ་དེར་བརྟེན་ནས་འབྲས་བུ་བདེ་བ་ཐོབ་ཀྱི་རེད། ཡིན་ན་ཆོས་རྣམ་དག་བྱུང་ཡོད་མ། ཆོས་རྣམ་དག་ཟེར་དེ་གཙོ་བོ་ག་རེ་དགོས་ཀྱི་རེད་ཟེར་ལབ་དུས། ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་འདུག་ན་ཆོས་རྣམ་དག་རེད། ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་མི་འདུག་ན། བསྐལ་པར་འབད་ཀྱང་ཐར་པའི་རྒྱུར་མི་འགྲོ་ཟེར་འདུག་ག། བསྐལ་པའི་བར་དུ་འབད་བརྩོན་བྱས་པས་ན་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་མ་རེད། བྱས་ཙང་ད་སྟོང་ཟད་འབད་སྟོང་ཟད་རེད་ཟེར་ན་འགྲིག་གི་ཡོད་མ། འབྲས་བུ་བདེ་བ་རབ་ཅིག་ཐོབ་ཀྱི་ཡོད་རེད་མ་གཏོགས་དོན་དག་ཆེན་པོ་ཁྱོན་བྱུང་ཡོད་མ། བྱས་ཙང་ང་ཚོ་ད་འདུག་སེ་ཐོས་པ་བྱས་ཡོང་དུས་ཙང་ལ་ཆོས་ཟེར་དེ་ངོ་མ་ག་འདྲ་ཅིག་ཡིན་མིན་ཤེས་དགོས་ཀྱི་ཡོད་རེད། ཆོས་བྱེད་མཁན་གྱི་ངོས་ནས་ག་འདྲ་ཅིག་བྱེད་དགོས་ཀྱི་རེད། ཆོས་ཟེར་དེ་ག་འདྲ་ཅིག་རེད། དེ་ལག་ལེན་སྒང་ལ་ག་འདྲ་བྱས་ནས་སྐྱེལ་དགོས་ཀྱི་རེད། ཨོ་ད་དོན་ཚན་དེ་འདྲའི་ང་རང་ཚོ་ས་བཅད་ཟེར་ན་མི་འདུག་རིམ་པ་དེ་འདྲའི་ཐོག་ནས་མར་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། བྱས་ཙང་སེམས་དང་ཕར་ཏྲི་ཏྲི་བཏང་རྒྱུ་དེ་ཞེ་དྲག་གལ་ཆེན་པོ་རེད། ཧ་གོ་སོང་ང་། ད་འདི་ནས་མར་རིམ་པས་རིམ་པས་སླེབས་ཡོང་གི་རེད། ད་དེ་སྔ་ཡི་ཞེ་དྲག་ཞུས་ཚར་རེད། ད་འདིའི་དོན་དག་རུ་དོན་ཚན་གཅིག་པ་གཅིག་པ་ར་བ་ཅིག་རེད། ང་ཚོ་ཞེ་དྲག་མར་ཞུས་ཚར་རེད། ད་ཡིན་ནའང་འདི་ནས་མར་འདི་རྨང་གཞི་བྱས་པའི་ཐོག་ནས་མར་བལྟས་བལྟས་བལྟས་འགྲེལ་བཤད་བྱས་ནས་ཨ་ནི་ཤེས་པ་བྱེད་རྒྱུ་དེ་མང་པོ་ཞེ་པོ་ཅིག་ཡོད་རེད་ང་རང་ཚོ། ད་དེ་སྔ་སྦྱོར་ཆོས་དང་འབྲེལ་ནས་ང་རང་ཚོ་མ་གི་ལམ་རིམ་ཤར་སྒོམ་བྱེད་ཡག་ཁ་ཐུག་ལ་ཡོན་ཏན་གཞིར་གྱུར་མའི་ཐོག་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཧྲོག་ཧྲོག་ཅིག་ཞུས་ཚར་རེད། དེའི་གོང་ལ་དེ་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་། ང་རང་ཚོའི་བྱང་ཆུབ་ལམ་རིམ་གྱི་གནད་ཀུན་བཏུས་པ་བདེ་ལམ། དེ་མང་ཅིག་ཞུས་ཚར་རེད། དེའི་ནང་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་སྦྱིན་སོགས་ཕར་ཕྱིན་དྲུག་བདག་གཞན་མཉམ་བརྗེ་རྒྱུ་འབྲས་མན་ངག་བདུན་གྱི་ཐོག་ལ་ང་རང་ཚོ་བསམ་བློ་བཏང་སྟངས་དེ་ཡང་ཕྲན་བུ་ཕྲན་བུ་ཅིག་ཞུས་ཚར་རེད། ད་ད་ལྟའི་འདིའི་ཐོག་ནས་ད་ག་ནང་བཞིན་སླེབས་ཡོང་གི་རེད། གཙོ་བོ་ཤེས་པ་ག་རེ་བྱེད་དགོས་རེད་ཟེར་ན། བསྡུ་བའི་དངོས་པོ་བཞི་ཤེས་དགོས་ཀྱི་ཡོད་རེད། སྦྱིན་སོགས་ཕར་ཕྱིན་དྲུག་ཤེས་དགོས་ཀྱི་ཡོད་རེད། འཕགས་པའི་ནོར་བདུན་ཤེས་དགོས་ཀྱི་ཡོད་རེད། དེ་ནས་དད་པ་བརྒྱད་ཤེས་དགོས་ཀྱི་ཡོད་རེད། འབྱོར་པ་10་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་རིམ་པས་རིམ་པས་རིམ་པས་བྱས་ནས་ཉན་ནས་ད་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་པ། སློབ་སྦྱོང་བྱས། ད་སློབ་སྦྱོང་བྱས་ཏེ་གཙོ་བོ་ག་རེ་ཟེར་ན་ཐོས་ནས། ཐོས་པ་བྱས་བྱས་ཨ་ནི་ཤེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཤེས་པ་དེ་སོ་སོས་དྲན་པ་དེ་ཨ་ནི་ཚོར་བ་སྐྱེ་ཡོང་དུས་ཙམ་ལ་ལག་ལེན་སྒང་ལ་ཕར་སྐྱེལ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། སེམས་རྒྱུད་ངན་པ་ཐུགས་སུ་ཡར་འབུར་ཡོང་དུས་ཙམ་འདི་ནས་མཐོང་གི་འདུག་ག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་བྱས་སེམས་རྒྱུད་ངན་པ་མཐོང་ཡོང་གི་འདུག་ན་ཁ་ཐུག་ལ་མགོ་ལྕག་གཞུས་ནས་ནམ་རྒྱུན་ཐོས་པ་བྱས་བཞག་དུས་དེའི་སྒང་ལ་མར་བཀབ་ཐུབ་པ་ཡིན་ན་ཨོ་ད་པའི་ལག་ལེན་སྒང་སྐྱེལ་ཐུབ་ཀྱི་ཡོད་རེད། བྱས་ཙང་ཐུགས་སུ་བསམ་བློ་བཏང་ནས་ང་རང་ཚོ་པའི་ཡིད་གཟབ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དུས་ཚོད་རིང་པོ་མ་རེད། ཆུ་ཚོད་2་ཙམ་རིང་ན་2་དང་ཕྱེད་ཀ་ཙམ་རེད། བྱས་ཙང་དེ་འདྲས་ཅིག་གི་རིང་ལ། སྡུག་རུས་ཅིག་བཏབ་ནས་ལུས་ངག་ཡིད་གསུམ་དགེ་བའི་ཕྱོགས་ལ་ཚུར་ཕྱོགས་བྱས་རེད་བ། དེ་ནས་ཕན་ཐོགས་ཞེ་དྲག་ཡོད་རེད། ལུས་འདི་ལྟ་བུ་ལ་ཆ་མཚོན་པ་ཡིན་ན་ང་རང་ཚོའི་ལུས་བླངས་པ་གྲངས་ཀ་ཡོད་མ། ཡིན་ན་ཡང་ཆོས་དགེ་རྩ་སྒྲུབ་ཡ་དམ་པའི་ཆོས་ཉན་ཡག་གི་ཆེད་དུ་ལུས་འདི་བེད་སྤྱོད་བཏང་ཡ་དེ་ད་རེས་ཙམ་རེད། བྱས་ཙང་ད་རེས་ལུས་འདི་ཡང་དམ་པའི་ཆོས་ཀྱི་ཆེད་དུ་བེད་སྤྱོད་བཏང་རྒྱུ་བྱུང་སོང་འགྲིག་སོང་བསམ་བསམ་བྱས་བྱས་པུས་མོ་ན་ན་ཡི་སྡུག་རུས་བྱས། སྤྱན་སྒོ་ན་ན་ཡི་སྡུག་རུས་བྱས་རེད་པ། ཀྲོང་ཀྲོང་རབ་ཅིག་བྱས་བྱས་བསྡད་ཐུབ་པ་བྱས། ཐུགས་ས་རེད་ཤག་དེ་ནས་ང་རང་ཚོ་ངག་གི་ཐོག་ནས་རྒྱུན་ལྡན་བཟླས་བརྗོད་བྱེད་ཀྱི་ཡོད་རེད། གཟུངས་སྔགས་བགྲང་གི་ཡོད་རེད། སྐྱེ་བ་གྲངས་ཀ་ཐེ་རྒྱུ་མེད་པ་བླངས་ནས་སྐད་ཆ་གྲངས་ཀ་ཐེ་ཡ་མེད་པ་བཤད་ཞུ་ཡོད་རེད། ཡིན་ན་ཡང་ཕན་ཐོགས་པའི་སྐད་ཆ་བཤད་མྱོང་ཡོད་མ། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ང་རང་ཚོ་གཟུངས་སྔགས་བཟླས་བརྗོད་བྱས་ཁ་ནས་ང་རང་ཚོ་དབུས་པའི་གསུང་རབ་དེ་ཚོ་འདོན་ཡོང་དུས་ཙམ་ལ་གོ་ཆོད་པ་རེད། ང་རང་ཚོ་ངག་དེ་ཡང་གོ་ཆོད། ཡིད་དེ་ཡང་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་གཅིག་ནས་གཅིག་ཏུ་བརྒྱུད་དེ་ཉི་མ་དེ་རིང་གི་བར་དུ་ང་རང་ཚོ་སེམས་རྣམ་ཤེས་དེ་ཡོང་བཞག་རེད། ཡིན་ན་ཡང་དམ་པའི་ཆོས་བྱེད་སྙམ་པ་ཆོས་སྒྲུབ་སྙམ་པ་དཀོན་མཆོག་ལ་དད་པ་ཡིད་ཆེས་ལས་འབྲས་སྲུང་སྙམ་པ་དེ་སེམས་དེ་ཧ་ལམ་ད་རེས་ཙམ་རེད། དེ་སྔ་བྱུང་མྱོང་མེད་པ་འདྲ་པོ་ཅིག་རེད། བྱས་ཙང་ང་རང་མི་ལུས་ཐོབ་པ་གོ་ཆོད་ཤག་འགྲིག་ཤག་ལུས་ངག་ཡིད་གསུམ་དེ་ནས་པའི་དམ་པའི་ཆོས་ཀྱི་སྟེང་དུ་སྟོན་རྒྱུ་བྱུང་སོང་། སྒྲུབ་པ་ཉམས་ལེན་བྱེད་རྒྱུ་བྱུང་སོང་། འགྲིག་སོང་བསམ་བསམ་བྱས་བྱས་གོ་ཆོད་སོང་བསམ་བསམ་བྱས་རེད་པ། བྱས་ཙང་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ང་རང་ཚོས་གཉིད་ཅོག་རབ་དེ་འདྲ་རྒྱབ་ཡོང་གི་འདུག་ན་ངས་ཁ་སང་ནས་ཞུས་ཡིན་པ། གཡུག་ཞུ་ད་རྐྱང་ལངས་ཤོར་ནས་ག་དུས་ཚུགས་མེད་ན་ད་གི་ཁ་ཐུག་དེ་གཉིད་ཅོག་རྒྱབ་འགྲོ་གི་རེད། གཉིད་སར་རྐྱང་ལངས་ཞེ་པོ་ཅིག་ཤོར་རྒྱུ་ཡོད་རེད། དེ་འདྲས་ཁུག་གི་འདུག་ཁ་ཐུག་ཡར་ལངས་ཤར་ན་འགྲིག་གི་རེད་ད། ཡར་ལངས་བྱས་ཉལ་བསྡད་ན་འགྲིག་གི་རེད། ཁོ་གཉིད་དེ་ཕར་ཕུད་ཡག་གི་ཐབས་ཤེས་རབ་ཅིག་རེད་པ། བྱས་ཙང་རིག་པ་སྒྲིམ་ནས་པས་གཞན་ཕར་བཞག་ད་བག་ཆགས་ཀྱི་སྐད་ཆ་མང་པོ་ཅིག་བཤད་རྒྱུ་ཡོད་རེད། ལག་ལེན་སྒང་ལ་སྐྱེལ་མི་ཐུབ་པ་ཡིན་ན་ང་རང་ཚོ་ཨམ་ཅོག་ཐོས་པ་ཙམ་གྱི་བག་ཆགས་ཞེ་དྲག་བཞག་རྒྱུ་ཡོད་རེད། བྱས་ཙང་ཨ་ལས་ཐོས་པའི་བག་ཆགས་བསམ་པའི་བག་ཆགས་སྒོམ་པའི་བག་ཆགས་བྱས་བྱས་ཐོས་བསམ་སྒོམ་གསུམ་ལ་བག་ཆགས་གསུམ་བཞག་ཡག་ཡོད་རེད། བག་ཆགས་གསུམ་གྱི་ནང་ནས་ཐོས་པའི་བག་ཆགས་དེ་ཆུང་ང་འདྲ་པོ་ཅིག་རེད། འབྲས་བུ་ཆུང་ང་ཡོད་རེད། ཡིན་ན་ཡང་ཐོས་པའི་བག་ཆགས་བྱེད་དགོས་རེད། ཐོས་པའི་བག་ཆགས་ཡོད་ན་ཚེ་རབས་གཞན་དང་ཕྱི་མ་ཕྱི་མའི་གནས་སྐབས་སུ་གཞན་དང་འདྲ་གི་ཡོད་མ། སྔར་ད་ལྟ་ཐོས་པའི་བག་ཆགས་བྱས་པ་དེའི་མཐུ་ལ་བརྟེན་ནས་གཞུག་གུ་ང་རང་ཚོ་བསམ་བློ་ཀུན་སྤྱོད་འདྲ་གི་མ་རེད། སྤྱོད་ལམ་འདྲ་གི་མ་རེད། གསལ་པོ་ཞེ་དྲག་རེད་འདུག་ག་སྤུ་གུ་ཆུང་ཆུང་སྐབས་ནས་ཁ་ཤས་ང་རང་ཚོ་པས་འབུ་སྲིན་ལ་སོགས་པ་ད་ཆུ་དང་དེ་འདྲའི་སའི་སྒང་ལ་ག་རེ་ཡོད་ན་པས་གསོད་རྒྱུ་ལ་དགའ་ཐག་ཆོད། བག་ཆགས་ཀྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད། ཁ་ཤས་དེ་ཚོ་ལ་ཞེད་སྣང་བྱས་ནས་མི་གསོད་ཡ། ཁ་ཤས་དེ་ཙམ་དུ་མ་ཟད་པས་སྙིང་རྗེ་སྐྱེ་ཡ་རོ་དེ་འདྲས། འོ་ད་དེ་ཚོ་གང་ག་སྔར་གྱི་ཐོས་པ་ཐོས་བསམ་སྒོམ་གསུམ་གྱི་བག་ཆགས་ཀྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ང་ཚོ་ཨ་ལས་གཞན་ཕར་ཤར། རིག་པ་རྣམ་པར་ཕྱེ་ཡང་ལ། འདུ་བ་ཕྱེ་ཡང་ལབ་ཟེར། ཚེ་འདིར་མཁས་པར་མ་གྱུར་ཀྱང་སྐྱེ་བ་ཕྱི་མ་བཅོལ་བ་ཡིན་ཟེར་གྱི་འདུག་ག་བྱས་ཙང་རིག་པའི་གཞུང་ལུགས་ང་རང་ཚོ་འདི་པས་སང་ཉིན་ཕྱི་འགྲོ་གི་ཡིན་ན་ཕྱི་འགྲོ་མཁན་ཡིན་ན་ཡང་དེ་རིང་གང་ཐུབ་ཚོད་ཀྱི་ཐོས་པ་བྱེད་དགོས་རེད། འདི་གཞུག་གུ་འཁེལ་རྒྱུ་ཡོད་རེད་ཟེར། སྐྱེ་བ་ཕྱི་མ་བཅོལ་བ་དང་གཅིག་པ་རེད། ང་རང་ཚོ་དངུལ་ཁང་ལ་དངུལ་བཅོལ་བ་དང་ཆ་རེད། སོ་སོའི་མ་རྩ་ལེན་རྒྱུ་ཡོད་པ་ཙམ་དུ་མ་ཟད་སྐྱེད་ཀ་བཅས་ལེན་ཡ་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་རེད་སོང་རེད། བྱས་ཙང་དགའ་སྒོམ་ཆོག་ཤེས་བྱས་རིག་པ་བསྒྲིམས་ནས་ཉན་དགོས་ཀྱི་ཡོད་ད། ཡག་པོ་ཞེ་དྲག་རེད་སོང་རེད། རེད་པ། ད་ལྟའི་དུས་ལ་ཆ་མཚོན་པ་ན་སྙིགས་མ་ལྔ་དུས་ས། སེམས་ཅན་སྙིགས་མ་རེད། ཉོན་མོངས་སྙིགས་མ་རེད། ལྟ་བ་སྙིགས་མ་རེད། སྙིགས་མ་ལྔ་དུས་ཟེར་གྱི་འདུག་ག་དུས་སྙིགས་མ་རེད། སྙིགས་མ་ལྔ་ཟེར་ད་པའི་དུས་ཚོད་རབ་དེ་ཐ་ཤལ་ཚ་ཤོས་རབ་དེ་རེད། རྒྱུ་མཚན་ག་རེ་ཟེར་ལབ་དུས་ཙམ་ལ་ང་རང་ཚོ་དཔེར་ན། སེམས་ཅན་སྙིགས་མ་ཟེར་ལབ་དུས་ཙམ་ད་ང་རང་ཚོ་རེད། ཅིག་ཆོས་ཀྱི་དུས་ཐུག་གི་མི་འདུག་ག་ག་ཚོད་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་གཤིས་ཀ་ངན་པ་དེ་ད་ག་རང་བསྡད་བསྡད་ཡ། མི་ལ་མགོ་གནོན་ལོག་ཐུབ་པ་ཡིན་ན་པའི་བྱས་རྗེས་རབ་ཅིག་ལ་བརྩིས་ནས་དགའ་པོ་ཞིག་བྱེད་ཡ། འོ་ད་དེ་ཚོ་གང་ག་ང་རང་ཚོ་སེམས་ཅན་སྙིགས་མ་ཟེར་དེ་ཡིན་པའི་རྟགས་རེད། དུས་ཁག་པོ། ལག་པ་ལ་ཕྲེང་བ་འཁྱེར་འགྲོ་གི་ཡོད་རེད། མ་ཎི་ལག་འཁོར་འཁྱེར་འགྲོ་གི་ཡོད་རེད། སྤྱོད་པ་ངན་པ་དེ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་མ། འོ་ད་སེམས་ཅན་སྙིགས་མ་ཡིན་པའི་རྟགས་རེད་པ། ཐུགས་སུ་རེད། སྔ་མ་སྔ་མའི་གནས་སྐབས་ལ་ལག་པ་ལ་ཕྲེང་བ་མང་པོ་འཁྱེར་དགོས་མ་རེད། མ་ཎི་ལག་འཁོར་མང་པོ་འཁྱེར་དགོས་མ་རེད། སྐོར་ར་མང་པོ་འགྲོ་དགོས་མ་རེད། དུལ་ཐག་ཆོད་ཡོད་རེད། ང་རང་ཚོ་སྔ་མ་སྔ་མའི་གནས་སྐབས་ལ་ཡ། ད་མང་མང་མང་སླེབས་ཡོང་དུས་ཙམ་ལ་ཕྱི་སྣོད་ཀྱི་འཇིག་རྟེན་ཉམས་ཞན་དུ་འགྲོ་གི་ཡོད་རེད། ནང་བཅུད་ཀྱི་སེམས་ཅན་ཉམས་ཞན་དུ་འགྲོ་གི་ཡོད་རེད། ཐུག་ས་ག་པར་ཐུག་གི་ཡོད་རེད་ཟེར་ན་བསོད་ནམས་མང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 ་ཉམས་འགྲོ་གི་ཡོད་རེད། བསོད་ནམས་མང་འགྲིབ་ཡོང་དུས་ཙམ་ལ་ཨ་ནི་མི་སྤྱོད་པ་ངན་རུ་འགྲོ་གི་ཡོད་རེད། དེ་ནས་ང་རང་ཚོ་ བསམ་བློ་འདུལ་དཀའ་བ་དཀའ་རུ་འགྲོ་གི་ཡོད་རེད། ལས་འབྲས་ཁས་ལེན་གྱི་ཡོད་མ་བྱས་ཙང་ཕྱོགས་གང་ས་ཅི་ཐད་ནས་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡག་གི་དུས་ཚོད་རབ་ཅིག་རེད། སྙིགས་མ་ལྔ་བདོ་ཟེར། སྙིགས་མ་ལྔ་བདོ་ཟེར་དེ་དཔེ་ལོ་གཅིག་གཉིས་ནང་གི་སྐད་ཆ་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟའི་བསྟན་པ་འདི་ད་ག་རང་ང་རང་ཚོ་བསྟན་པ་འདི་སྙིགས་མ་ལྔ་བདོ་རེད་སོང་བ་རེད། སྙིགས་མ་ལྔ་བདོ་རེད། བྱས་ཙང་སྙིགས་མ་ལྔ་བདོ་ཟེར་ལབ་པ་འདུག་ཙང་ལ་དུས་ཚོད་ཐ་ཤལ་སྡུག་ཤོས་ཅིག་གི་ལྔ་ཡའི་དུས་ཚོད་རེད། བྱས་ཙང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གཞན་རྣམ་པ་ཕེབས་ཀྱི་མེད་ཟེར་བྱས་ཐེ་ཚོམ་གནང་གི་ཡོད་རེད། ཐེ་ཚོམ་གནང་གི་ཡོད་རེད། ག་རེ་ཟེར་ན་ད་ད་ལྟའི་དུས་ཀྱི་སེམས་ཅན་དང་རྩ་འདུལ་ཐུབ་ཀྱི་མ་རེད། དོན་རབ་བྱེད་ཐུབ་ཡ་ཡོད་མ་རེད་ཟེར་བྱས་ཕེབས་ཡ་བལྟས་ཏེ་འཚེར་སྣང་བཟོ་ཞིག་གནང་གི་ཡོད་རེད། ཡང་དག་པར་རྫོགས་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས། དེ་ནས་ང་རང་ཚོ་ད་ལྟ་ཅི་འདུག་ག་དེ་བཞིན་གཤེགས་པ་རིན་ཆེན་འབྱུང་ལྡན་གྱི་དྲུང་ལ་ཡ་དམིགས་བསལ་གྱི་ཐུགས་དགྱེས་པ་རེད། སྐབས་དེ་དུས་ཙང་ལ་བྲམ་ཟེ་རྒྱ་མཚོའི་རྡུལ་ཞུ་གི་རེད་མཚན་ལ་ཡ། དེ་དུས་པས་ད་སངས་རྒྱས་བཅོམ་ལྡན་འདས་ཞུ་ཡ་དེ་མ་རེད། མ་འོངས་སྙིགས་མ་ལྔའི་དུས་ལ། དེ་ནས་པས། ང་རང་ཚོ་ལྟ་སྤྱོད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ངན་པའི་དུས་ངན་པའི་སེམས་ཅན་དེ་འདུལ་བར་བྱ་བའི་ཆེད་དུ་པས་ང་རང་ཕེབས་ཀྱི་ཡིན་ཟེར་བྱས་དམིགས་བསལ་གྱི་ཐུགས་བསྐྱེད་ནས་དམ་བཅའ་གནང་བ་རེད། བྱས་ཙང་མཚན་ལ་ཡང་ག་རེ་ཞུ་དགོས་རེད་ཟེར་ན་པད་དཀར་ལྟར་བསྔགས་ཟེར་ལབ་པ་རེད། ད་དེ་བཞིན་གཤེགས་པ་རིན་ཆེན་འབྱུང་ལྡན་གྱི་མཚན་གསོལ་བ་རེད། པད་དཀར་ལྟར་བསྔགས་ཟེར་བྱས་བྱས། དེ་བཞིན་གཤེགས་པ་གཞན་རྣམས་ནི་པདྨ་ལྟ་བུའོ། ཁྱོད་ནི་པདྨ་དཀར་པོ་ལྟ་བུའོ་ཟེར་བྱས་བྱས། ད་སངས་རྒྱས་ཟེར་ལབ་པ་འདུག་ཙང་ལ་ང་རང་ཚོ་སེལ་དགོས་ཡག་གི་ཞན་ཆ་ཡོངས་རྫོགས་སེལ་ནས་དཔེར་ན་དེ་འདུག་ག་ང་རང་ཚོ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མ་གོས་ཟེར། པདྨ་ཟེར་དེ་སྐྱེ་ས་དེ་འདམ་ཉོག་ནང་ལ་སྐྱེ་གི་ཡོད་རེད་དེ་འདམ་གྱི་དྲི་མས་གོས་ཀྱི་མ་རེད་ཟེར། པས་མེ་ཏོག་ནང་གི་ཕུལ་དུ་བྱུང་བ་དེ་རེད་དེ་ཡོད་རེད། དེ་བཞིན་གཤེགས་པ་ཐམས་ཅད་ཉོན་མོངས་པ་དང་ཤེས་བྱའི་དྲི་མས་འདམ་གྱིས་གོས་ཡོད་མ་རེད། དེ་ནས་གྲོལ་ཚར་བ་རེད། པདྨ་ལྟ་བུ་ཕུལ་དུ་བྱུང་བ་ཅིག་རེད། དེའི་ནང་ནས་ཀྱང་པདྨ་དཀར་པོ་དེ་ལྷག་ཤོས་ཡིན་པས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་པདྨ་དཀར་པོ་དང་འདྲ་བ་ཡིན་ཟེར་བྱས་བྱས། མཚན་ལ་ཡང་པད་དཀར་ལྟར་བསྔགས་པད་དཀར་ལྟར་བསྔགས་ཟེར་བྱས་འདུག་སེ་མཚན་གསོལ་གནང་བ་རེད། ཤེས་སོང་ང་། བྱས་ཙང་འོ་འདུག་སེ་ཐུགས་བསྐྱེད་ནས་ཕེབས་པ་རེད་ཐུབ་པ་སངས་རྒྱས་བཅོམ་ལྡན་འདས། ད་ད་ག་ནང་བཞིན་ང་རང་ཚོ་རིམ་པས་ཀྱི་དེ་ནི་བྱམས་འཇམ་དབྱངས་ནས་མར་བརྒྱུད་པ། ཡང་དག་པར་རྫོགས་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་པ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་གི་རེད། རྗེ་བཙུན་འཇམ་དཔལ་དབྱངས་ནས་མར་བརྒྱུད་པ་ཅིག་ཡོད་རེད། དེ་ལ་ཟབ་མོ་ལྟ་བརྒྱུད་ཟེར་གི་རེད། བརྒྱུད་པ་གཉིས་རེད། ཧ་གོ་སོང་ང་། བྱམས་འཇམ་དབྱངས་གཉིས་སུ་བྱས། ད་དེ་འདྲའི་རིམ་པས་བྱས་ནས་རྗེ་བཙུན་བྱམས་པ་མགོན་པོ་ནས་བརྒྱུད་པ་དེ་རྒྱལ་སྲས། དེ་ནས་འཕགས་པ་ཐོགས་མེད། ད་ལྟའི་འདི་རྒྱལ་སྲས་ཐོགས་མེད་ཞུ་ཡ་དེ་མ་རེད། དེ་ནས་རྒྱ་གར་གྱི་པཎ་གྲུབ་འཕགས་པ་ཐོགས་མེད། འོ་ད་སློབ་དཔོན་བློ་གྲོས་བརྟན་པ། འོ་ད་དེ་ནས་མར་རིམ་པས་བྱས་ནས་བརྒྱུད་པའི་བརྒྱུད་པ་ཅིག་ཡོད་རེད། དེ་ལ་ཡང་རྒྱ་ཆེན་སྤྱོད་བརྒྱུད་ཟེར་གི་རེད། རྗེ་བཙུན་འཇམ་དཔལ་དབྱངས་ནས་མགོན་པོ་ཀླུ་སྒྲུབ། དེ་ནས་དཔལ་ལྡན་ཟླ་གྲགས། འོ་ད་དེ་ནས་མར་རིམ་པས་བརྒྱུད་པའི་བརྒྱུད་པ་ཅིག་ཡོད་རེད། དེ་ལ་ཟབ་མོ་ལྟ་བརྒྱུད་ཟེར་གི་རེད། ཧ་གོ་སོང་ང་། བརྒྱུད་པ་ཐུག་ས་གཉིས་སླེབས་ཀྱི་ཡོད་རེད། ད་དེ་སྔ་ཡི་ཞུས་ཡིན་པ། དེ་ནས་ང་རང་ཚོ་འདི་ཚོགས་ཞིང་གི་བརྒྱུད་པ་བྱས་པ་ཡིན་ན། ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་ཟེར་ཡ་ར་བོ། རླབས་ཆེན་སྤྱོད་བརྒྱུད་ཟེར་ཡ་ར་བོ། དེ་འདྲའི་གི་རིམ་པ་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ལྟའི་འདི་ང་ཚོ་མར་ཆོས་བརྒྱུད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་པ། མར་འདི་བརྒྱུད་པའི་ཆོས་བརྒྱུད་ཀྱི་སྐད་ཆ་དེ་བཤད་འདུག་ཙང་ཐུག་ས་རྩ་བའི་གཉིས་བཞག་ན་འགྲིག་གི་ཡོད་རེད། བྱམས་འཇམ་དབྱངས་ནས་མར་རིམ་པས་བྱས་བྱས་བརྒྱུད། ད་བྱམས་པ་དང་འཇམ་དབྱངས་གཉིས་ནས་བརྒྱུད་པའི་དེ་ནི་ཆུ་བོ་གཅིག་འདྲེས་དེ་སུ་ལ་ཡོད་རེད་ཟེར་གྱི་འདུག་ན། དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་ད་ཁོང་ལ་མངའ་བ་ཡིན་པ་རེད། ཡོངས་རྫོགས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་གསུངས་པ་རེད། བྱང་ཆུབ་ལམ་གྱི་སྒྲོན་མ་དེ་ལམ་རིམ་ཡོངས་རྫོགས་ཀྱི་རྩ་བ་ཆགས་ཀྱི་ཡོད་རེད། ང་ད་ལྟ་བྱང་ཆུབ་ལམ་རིམ་ཆེན་མོ་འདུག་ག་དེའི་རྩ་བ་ར་བ་དེ་བྱང་ཆུབ་ལམ་སྒྲོན་ཆགས་ཀྱི་ཡོད་རེད། བྱང་ཆུབ་ལམ་སྒྲོན་གསུང་ས་དེ་མངའ་རིས་མཐོ་ལྡིང་ཟེར་ས་དེ་གསུངས་པ་རེད། མཐོ་ལྡིང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་གཙོ་བོར་གྱུར་པའི་ཨ་ནི་སྐལ་ལྡན་གྱི་སློབ་མ་མང་པོ་ཅིག་ལ་ཡང་བྱང་ཆུབ་ལམ་སྒྲོན་གསུངས་པ་ཡིན་པ་རེད། བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་ཡ་དེ་ཁྱད་ཆོས་གསུམ་དང་ཆེ་བ་བཞི་དང་ལྡན་པ། དེ་ནས་པའི་ང་རང་ཚོ་ཤིང་རྟ་ཆེན་པོ་གཉིས་ནས་བརྒྱུད་པ་དང་། དེ་ནས་པའི་རིག་པའི་ཁུ་བྱུག་དང་། ད་གང་ལྟར་དེ་རེད་དེ་བར་ང་རང་ཚོ་རླབས་ཆེན་སྤྱོད་བརྒྱུད་དང་། དེ་ནས་ག་རེ་ཡིན་དགོས་འདི་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད་ལ་སོགས་པའི་བརྒྱུད་པ་ཡོངས་རྫོགས་གཅིག་གཅིག་འདྲེས་ཀྱི་ཚུལ་དུ་མར་ཕྱོགས་བསྡོམས་ར་བ་བྱས་ནས་གསུངས་བཞག་པ་དེ། དེ་ནི་མདོ་སྔགས་གཉིས་ཀའི་གནད་ཚང་བ། འོ་ད་བྱང་ཆུབ་ལམ་གྱི་སྒྲོན་མ་ཡིན་པ་རེད། ད་དེ་ནས་མར་སླེབས་ཡོང་དུས་ཙམ་ལ་དེ་ནས་ང་རང་ཚོ་བློ་སྦྱོང་ལམ་རིམ་གྱི་སྐོར་མང་པོ་ཅིག་སླེབས་པ་རེད། ད་དེའི་རྗེས་སུ་ག་རེ་ཡོད་རེད་ཟེར་ན། རྒྱལ་སྲས་ཐོགས་མེད་བཟང་པོ་ཟེར་བྱས་བྱས། ད་ང་ཚོ་དེ་རིང་མར་དངོས་སུ་ཞུ་ཡ་འདི་ཡིན་པ་རེད། རྒྱལ་སྲས་ཐོགས་མེད་བཟང་པོ་ཞུ་ཡ་དེ་བོད་རབ་བྱུང་ལྔ་པའི་ཤིང་ལུག་ལོ། སྤྱི་ལོ་བྱས་ན་1295ལོ་ལ་འཁྲུངས་པ་རེད། ཧ་གོ་སོང་ང་། དེ་ཚོ་མར་ཤེས་དགོས་ཀྱི་ཡོད་རེད་པ། དེ་ནས་འཁྲུངས་ས་ར་བ་དེ་ག་བ་རེད་ཟེར་ན། དེ་ནས་ལྷོ་ཕུར་ཆུང་བྲག་སྐྱིད་ཟེར་དེ། ད་འདི་བྲག་སྐྱ་ཟེར་ཡ་ར་བ་བྱས་འདུག་དེ་འཁྲུངས་ཡིན་པ་རེད། ཞེས་པར་དེ་ནས་ཡབ་དཀོན་མཆོག་དཔལ་དང་ཡུམ་འབུམ་སྒྲོན་གཉིས་ཀྱི་སྲས་སུ་དེ་ནས་སྐུ་འཁྲུངས་པ་ཡིན་པ་རེད། ཧ་གོ་སོང་ང་། རྒྱལ་སྲས་ཐོགས་མེད་བཟང་པོ་ཞུ་ཡ་དེ་འདུག་སེ་བྱས། དགུང་ལོ་5ལ་དེ་ནས་ཡབ་ཡུམ་གཉིས་ཀ་དགོངས་པ་རྫོགས་སོང་རེད། དགུང་ལོ་5ལ་ཡ། དེ་ནས་ད་ཡུམ་དེ་ཨ་མ་དེ་བཞུགས་བསྡད་ཡོད་རེད། རྒན་གོག་ཅིག་ ཨ་ནི་དེས་གསོ་སྐྱོང་རབ་ཅིག་གནང་བ་རེད། གསོ་སྐྱོང་གནང་། དེ་ནས་དགུང་ལོ་9་ཐུབ་པ་ཕེབས་དུས་ཙམ་ཕལ་ཆེར་དེ་ཡང་དགོངས་པ་རྫོགས་སོང་བ་རེད། དགོངས་པ་རྫོགས། ཨ་ནི་དེ་རེད། དགུང་ལོ་14་ལ་དེ་ནས་ང་ཚོ་དེ་བསམ་གཏན་གླིང་པ་དཔལ་འབར་ཞུ་ཡག་གི་བླ་མ་དེ་དང་རིན་ཆེན་དཔལ་བཟང་གི་དྲུང་དུ་དེ་ནས་རབ་ཏུ་བྱུང་བ་རེད། དགུང་ལོ་14འི་སྐབས་ལ་ཡང་རབ་ཏུ་བྱུང་། མཚན་དེ་ནས་བཟང་པོ་དཔལ་ཟེར་བྱས་ཐུགས་སུ་གསོལ་བ་ཡིན་པ་རེད། ང་ཚོ་རབ་བྱུང་གྲུབ་ཡོང་དུས་ཙམ་ལ་མཁན་པོ་མཚན་རེ་རེ་གནང་གི་རེད། ཆོས་མིང་ཅིག་གནང་གི་རེད་བ། བྱས་ཙང་ཁོང་གི་མཚན་དེ་ལ་ཡང་དེ་རེད་ཡོད་རེད། བཟང་པོ་དཔལ་ཟེར་བྱས་མཚན་དེ་གནང་བ་ཡིན་པ་རེད། དེ་ནས་དགུང་ལོ་15་ལ་བོ་དོང་ཨེ་ཟེར་ཡ་དེ་ཕེབས་བྱས་སློབ་དཔོན་ཀུན་དགའ་རྒྱལ་མཚན་ལ་སོགས་པ་དེ་འདྲས་ཀྱི་སྐུ་མདུན་ནས་དེ་ནས་མངོན་པ་ལ་སོགས་པའི་ཆོས་གསན་སྦྱོང་མང་པོ་མཛད་ནས། གསན་སྦྱོང་མང་པོ་མཛད། དེ་ནས་པའི་མངོན་པ་ལ་སོགས་པའི་དེ་འདྲས་ད་དགེ་འདུན་གྱི་སྡེ་མང་པོ་ཡོད་ས་ལ་མར་བཙུན་ཆུང་དེ་འདྲས་ལ་མར་དྲི་བ་བསྐུལ་ཡོང་དུས་ཙམ་ལ་གཞན་སུ་གཅིག་གིས་མི་ཤེས་པ་དེ་འདྲས་དེ་ནས་རྒྱལ་སྲས་ཐོགས་མེད་ཀྱིས་པའི་ཐོགས་མེད་དུ་ལན་སྐྱོན་ཐུབ་ཀྱི་ཡོད་རེད། ལན་སྐྱོན་ཡོང་དུས་ཙམ་ལ་ཨ་ནི་ཐོགས་པ་ཁྱོན་ནས་མི་འདུག་བྱས་བྱས། མཚན་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་བྱས་བྱས་མཚན་ཐོགས་ཡ་ཐོགས་ཅིག་བྱུང་བ་རེད། ཧ་གོ་སོང་ང་། ཨོ་ད་ཚོ་ཤེས་དགོས་ཀྱི་ཡོད་རེད་བ། རྒྱལ་སྲས་ཐོགས་མེད་བཟང་པོ་ཟེར་བ་དྲི་བ་གནང་ཡོང་དུས་ཙམ་ལ་དཔེ་ལན་ཐོགས་པ་མེད་པ་བཏབ་པས་ཨ་ནི་ཐོགས་མེད་བཟང་པོ་དཔལ་ཟེར་བྱས་བྱས་མཚན་འོ་དེ་གསོལ་བ་ཡིན་པ་རེད། བྱས་ཙང་རྒྱལ་སྲས་ཐོགས་མེད་བཟང་པོ་བྱས་བྱས་དེ་ནི་དཔེ་སྙན་པའི་བ་དན་ཕྱོགས་བཅུ་ན་གྲགས་པ་རེད་བ། ད་དེ་འདྲས་ཅིག་ཆགས་སོང་བ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ངོ་བོ་རབ་དེ་ག་རེ་ཟེར་ན་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དགུང་ལོ་29་ལ་དེ་ནས་བསྙེན་པར་རྫོགས་པ་རེད། ང་རང་ཚོ་དགེ་སློང་གི་སྡོམ་པ་བཞེས་པ་རེད། དགུང་ལོ་29་ལ་ཡ། འོ་ཐོག་ཙེ་བྱས་བྱས་དངོས་ཡོད་གནས་ཚུལ་རབ་དེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་རེད། དེ་ཤེས་སོང་ང་། ཐོག་ཙེ་བྱས་ད་ང་ཚོ་རྟེན་འབྲེལ་གྱི་གནས་རབ་བྱས་ནས་འདི་གསུང་འདི་རྩ་ཆེན་པོ་ཞིག་ར་སོང་ཙང་ཨ་ནི་རྟེན་འབྲེལ་གྱི་གནས་བྱས་བྱས་མཛད་པ་པོ་ཁྱད་པར་ཟེར་ཡ་ཅིག་ཡོད་རེད། ལམ་རིམ་གྱི་སྔོན་འགྲོ་མཛད་པ་པོ་ཁྱད་པར་ཟེར་ཡ་དེ་ད་གཞུང་བརྩམས་པ་པོ་ཟེར་ན་མི་འདུག་འདིའི་རྣམ་ཐར་ལྷོག་ལྷོག་ཅིག་ཐུགས་སུ་མ་ཞུ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཐུགས་སུ་བྱས། ད་ང་རང་ཚོའི་རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་དང་བརྙེས་ནས་བསྟན་པ་ལ་བྱ་བ་མཛད་ཚུལ་ཟེར་རུ་དེ་འདྲ་ཡོད་རེད། ད་སྐུ་ཚེ་དེ་ལ་ཡོན་ཏན་བརྙེས་པ་ར་བ་དེ་དེ་ནི་ང་ཚོ་ད་ལྟ་ཐུགས་སུ་མ་སློབ་ཁྲིད་དཔེར་ན་རབ་བྱུང་གི་སྡོམ་པ་ནས་བྱས་དེ་ཚོ་མང་ཞུས་སློབ་ཁྲིད་མཛད་ནས་སློབ་གཉེར་གནང་བ་དེ་དེ་ནི་སྐུ་ཚེ་དེ་ལ་ཡོན་ཏན་བརྙེས་པ་ཚུལ་བྱས། བསྟན་པ་ལ་འགྲོ་བ་མཛད་ཕན་ཐོགས་མཛད་ཚུལ་དེ་ག་རེ་ཟེར་ན། དེ་ནི་གཙོ་བོ་ཅིག་ང་རང་ཚོ་འདི་རྒྱལ་སྲས་ལག་ལེན་སོ་བདུན་མ་ཞུ་ཡག་གི་འདི་བརྩམས་གནང་བ་རེད་ལ་མ་ཟད། ཨ་ནི་ཐོག་མར་དངུལ་ཆུ་རི་ཁྲོད་ཟེར་ཞིག་འདུག་ག་ད་དེ་ལ་གཙོ་བོ་སྐུ་ཚེ་སྨད་ལ་རྦད་དེ་ད་ག་རང་ལ་སྒྲུབ་པ་ཉམས་ལེན་བྱས་བྱས་བཞུགས་པ་ཡིན་པ་རེད། ཧ་གོ་སོང་ང་། འོ་འདུག་སེ་རེད་ཤག་ད་མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་ཚུལ། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་ཚུལ་དེ་འདྲ་ཡོད་རེད། དེ་ནས་ད་ཚུལ་བཞིན་སྒྲུབ་པའི་རྟོགས་པའི་ཡོན་ཏན་བརྙེས་ཚུལ་སྤྱི་ནས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་རེད་དེ་ཡོད་དེ། ཡིན་ན་ཡང་སྒྲུབ་པ་ཉམས་ལེན་མཛད་ནས་ཨ་ནི་དངུལ་ཆུ་རི་ཁྲོད་ཟེར་བ་དེ་བ་བཞུགས་ནས། ད་དངུལ་ཆུ་རི་ཁྲོད་ཟེར་བ་དེ་ཕེབས་མྱོང་ཡོད་པ་ཡོད། དེང་སང་འགྲོ་བདེ་པོ་ཞེ་དྲག་ཡོད་རེད། ཡུལ་གང་བུ་དང་མི་འགྲོ་འགྲོ་ས་ཡོད་རེད། སྟབས་བདེ་པོ་ཞེ་དྲག་ཡོད་རེད། གནས་རྩ་ཆེན་པོ་ཞེ་པོ་ཅིག་རེད་སོང་རེད། དངུལ་ཆུ་ཡབ་སྲས་ད་དབྱངས་ཅན་གྲུབ་པའི་རྡོ་རྗེ་ལ་སོགས་པ་དཔེ་མཁས་པ་མང་པོ་ཅིག་དཔེ་ཡིན་ནས་བྱུང་སོང་བ་རེད། གནས་དེ་དཔེ་ཞེ་དྲག་རྩ་ཆེན་པོ་རེད་ཟེར་གྱི་འདུག་ག་མཁའ་སྤྱོད་མའི་ཕོ་བྲང་དངོས་ཡིན་པའི་ང་རང་ཚོ་རྣམ་ཐར་དང་དེ་འདྲའི་ལོ་རྒྱུས་དེ་འདྲའི་ནང་ཡོད་རེད། དེ་བྱས་རི་ད་སྐམ་པོ་སྐམ་པོ་ཅིག་ཡོད་རེད་ད། རི་སྐམ་ཐག་ཆོད་རེད། གཙང་ལུང་པ་ཁོ་ར་དཔེ་སྐམ་པོ་རེད་འདུག་ག་ཞེ་དྲག་སྐམ་པོ་རེད་སོང་རེད། བྱས་ཙང་གནས་རི་དེ་དཔེ་ཞེ་དྲག་སྐམ་པོ་ཅིག་ཡོད་རེད། འོ་འདུག་སེ་བྱས་བྱས་གནས་དཔེ་བྱིན་ཅན་ཞེ་པོ་ཅིག་ཡིན་པ་རེད། ད་བྱིན་རླབས་ཆེན་པོ་ཞེ་དྲག་རེད་སོང་རེད། འདུག་སེ་བྱས་དེ་ཧྲོག་ཧྲོག་ཅིག་ང་ཚོ་འདུག་སེ་བྱས་དེ་ནི་དཔེ་དཔེར་ན་དེ་འདྲས་ཡོད་རེད། རྒྱལ་སྲས་ཐོགས་མེད་བཟང་ཤོས་དེ་དགུང་ལོ་ཆུང་ཆུང་སྐབས་ལ་སྤུ་གུ་ལོ་བཞི་ལྔ་ལྔ་དྲུག་དེ་འདྲའི་སྐབས་ལ་ནས་གཞན་དང་འདྲ་གི་མི་འདུག་དེ་ནི་དེ་འདྲས་བྱས་བྱུང་ཤག་ང་རང་ཚོ་ལྷགས་པ་ཆེན་པོ་ཅིག་བརྒྱབ་བྱས་ཤིང་གི་ལོ་མ་ལྷེ་ལྷེ་ཅིག་ལྷགས་པས་ཁྱེར་འདུག་ཁྱེར་འགྲོ་དུས་ཙམ་ལ་སེམས་ཅན་ཅིག་ལྷགས་པས་ཁྱེར་སོང་ཟེར་བྱས་ངུས་ནས། དེ་འདྲས་གནང་ཤག་དེ་ནི་གཞན་དག་གི་སེམས་ཅན་མ་རེད། ཤིང་གི་ལོ་མ་རེད་ཟེར་ན་ཨ་ནི་ཁ་ཐུག་ལ་ངུ་ཐག་བཅད་བྱས་བཞུགས་ཤག་པ་རེད། དེ་འདྲས་འདུག་ད་ག་ཨོ་དེ་དུས་ནས་རེད་པས་རང་བཞིན་ལྷན་སྐྱེས་ཀྱི་ད་སྤྱོད་པ་བཟང་པོ་དེ་ཡོད་རེད། ངས་ད་གིན་ཞུས་ཡིན་པ། བག་ཆགས་མེད་ན་མཐོང་ཡོང་དུས་ཙམ་ལ་གསོད་རྐྱང་རེད། གཞུ་རྐྱང་རེད། བག་ཆགས་ཡོད་མཁན་འདྲ་པོ་ཅིག་ཡིན་ན་ཨོ་ད་དེ་འདྲས་ཀྱི་ཏོག་ཙམ་གཞན་ལ་དཀའ་ངལ་འཕྲད་འགྲོ་དུས་ཙམ་ལ་སྤྱན་ཆབ་ཟེར་གྱི་ཡོད་རེད། ད་སེམས་ཅན་གཞན་ཅིག་ལྷགས་པས་ཁྱེར་སོང་ཟེར་བྱས་བྱས་བཤུམས་ནས། ཨ་ནི་འོ་ཐུག་སེ་དེ་མ་རེད། ཤིང་ལོ་རེད་ཟེར་བྱས་བྱས་ལབ་ཡོང་དུས་ཙམ་ཨ་ནི་ཁ་ཐུག་ལ་བཤུམས་ངུ་ཐག་ར་བ་དེ་བཅད་བྱས་བཞུགས་ཡག་དེ་འདྲས། ད་ག་ནང་བཞིན་དངུལ་ཆུ་ལ་ང་རང་ཚོ་ཐུག་སེ་སྒྲུབ་པ་སྐྱོང་ནས་ཐུག་སེ་བཞུགས་ཡོང་དུས་ཙམ་ལ་ང་རང་ཚོ་པེ་ཧར་རྒྱལ་པོས་གནོད་བསྐྱལ་བ་རེད། གནོད་བསྐྱལ་བྱས། ད་འདི་སྒྲུང་གི་སོགས་ཅིག་བཤད་རྒྱུ་ཡོད་རེད། དཔེར་ན་ང་ཚོ་ད་ལྟ་འདི་འདུག་ག་བོ་དོང་ཕྱོགས་ལས་རྣམ་རྒྱལ་ཞུ་ཡ་ཅིག་ཡོད་རེད། ཁོང་ལ་གནོད་བསྐྱལ་ན་གནོད་བསྐྱལ་ཐུབ་པའི་སྐད་ཆ་ཡོད་རེད་ད། བོ་དོང་ཕྱོགས་ལས་རྣམ་རྒྱལ་ཞུ་ཡ་དེ་དེ་ནི་དཔེ་ང་རང་ཚོ་བོད་པའི་བླ་མའི་ནང་ནས་མཁས་པ་ཞེ་པོ་ཅིག་རེད། བོད་ཀྱི་མཁས་པ་རྣམ་གསུམ་གྱི་ཁོངས་གཅིག་རེད། མཁས་པ་རྣམ་གསུམ་ཟེར་ལབ་པ་འདུག་ཙང་ལ་བོ་དོང་ཕྱོགས་ལས་རྣམ་རྒྱལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ས་སྐྱ་པཎྜི་ཏ། དེ་གསུམ་ལ་ཡང་བོད་ཀྱི་མཁས་པ་རྣམ་གསུམ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་མཁས་པ་རྣམ་གསུམ་གྱི་གྲས་རེད་པས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་རེད། ཨ་ནི། དངོས་གནས་རབ་བྱས་ན་སྒྲུབ་པ་ཉམས་ལེན་རབ་ཅིག་བྱས་བྱུང་བ་ཡིན་ན་ཁོ་རང་སྐུ་ཚེ་ལ་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་འདྲས་ཀྱི་གནོད་རབ་ཅིག་སྐྱེལ་ནས་ཁོ་རང་བཞུགས་བསྡད་ས་དུ་བ་ལ་ཤོག་གུ་སྟོང་པ་དང་སྣག་ཚ་དང་སྨྱུ་གུ་དང་དེ་འདྲས་སྐྱེལ་བཞག་ནས་དེ་ནས་པའི་རྩོམ་སྐྱོན་ཡ་ལ་རྦད་དེ་དབྱིངས་འདྲ་བོ་འཕར་སོང་ནས། ད་བོད་པའི་བླ་མའི་ནང་ནས་ཕལ་ཆེར་གསུང་འབུམ་མང་ཤོས་ཆགས་ཀྱི་ཡོད་རེད། གསུང་འབུམ་པོ་ཏི་བརྒྱ་ཕྲག་ཡོད་རེད། ཁོ་རང་དེ་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱི་བརྩམས་ཆོས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲས་ཀྱི་ད་གང་ལྟར་རྩོམ་རྒྱག་ཡ་པའི་དབུ་རབ་ཅིག་འཁོར་སོང་ནས་སྐུ་ཚེ་ལ་ཟུང་འཇུག་གོ་འཕང་འབད་རང་མ་ཐོབ་པ་ཡིན་ཟེར་གྱི་ཡོད།